ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་ཡོང་རྒྱུ་བསྡད་པའི་གི་ཟེར་ན་རེད། ད་སང་ཉིན་ཁོ་གཉིས་བར་ལ་ཅིག་གྲོས་མོལ་དང་འགོ་བཙུགས་རྒྱུ་ཡིན་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ད་ཨི་རན་གྱི་ཐོག་ལ་དམིགས་བསལ་གྱི་ཉེན་བརྡ་ཆེན་པོ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་10ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་ནས། མེ་འཕེན་མཚམས་འཇོག་གི་དུས་ཡུན་འདི་གི་རིང་ལ་ཁོ་གཉིས་བར་ལ་དངོས་སུ་གྲོས་མོལ་འགོ་བཙུགས། དེ་ནས་དེའི་གི་བརྒྱུད་ལམ་གྱི་ཐོག་ནས་ད་དམག་འཁྲུག་དེ་དངོས་སུ་མཇུག་སྒྲིལ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐབས་ཤེས་གཏོང་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་ཨ་ནི་དེ་རིང་ཡིན་ན་ཨ་མི་རི་ཀ་གི་སྐུ་ཚབ་དེ་ཚོ་ཡིན་ན་ཕ་ཀི་སི་ཐན་ནང་ལོགས་ལ་ཕྱོགས་ཐོན་བྱས་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་འབྲེལ་ཨ་ནི་སྐབས་མཚམས་འདི་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཡོངས་གྲགས་ཀྱི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཨི་རན་ལ་གནད་དོན་དེ་དང་འབྲེལ་ཉེན་བརྡ་ཆེན་པོ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་གཙོ་བོ་ཁོ་གིས་ཅི་བཤད་འདུག་ཟེར་ཙང་མ། ད་ལྟ་ཡིན་ན་ཨ་མི་རི་ཀ་གི་དམག་གི་གྲུ་ཆེན་འདི་ཚོ་ནང་ལོགས་ལ་ཨ་ནི་ཅིག་ཡོད་པའི་གི་ད་འབར་མདེལ་གི་ཡིན་ན་རེད། མཁའ་དམག་གི་ཡང་ན་མཁའ་དམག་མཐོ་སྒོ་གནམ་གྲུ་ཟེར་ན་ད་དེ་འདྲ་གི་རིགས་ཡིན་ན་རེད། དེ་ཚོ་ནང་ལོགས་ལ་ད་ཁོ་རང་ཚོ་གི་གོ་མཚོན་དེ་ཚོ་རྦད་དེ་རྫོང་ཡིན་པ་བཤད་པ་དང་མཉམ་དུ། ད་རེས་ཀྱི་གོ་མཚོན་དེ་ཚོ་ཡིན་ན་སྔོན་མ་ཨི་རན་གྱི་ཐོག་ལ་བརྒྱབ་པ་འདི་ལས་ཀྱང་རྦད་དེ་ཨ་ནི་ཅིག་ཡག་ཆེ་བ། སྤུས་ཀ་བཟང་ཆེ་བ། མ་ཟད་པའི་གི་འདི་ཚོ་གི་ཡིན་ན་ལྟོ་གོས་དེ་འདྲ་ཡིན་ན་ཧ་ལས་པ་གི་སྔོན་མ་གི་དེ་ཚོ་ལས་ཚབས་ཆེ་ཙམ་གཏོང་ཐུབ་ཡག་གི། མདོར་བསྡུས་པ་ཡིན་ན་ད་ཨ་མི་རི་ཀ་གི་ཅིག་ཡོད་ཡོད་མེད་མེད་ཀྱི་རྩེ་གྲ་གོ་མཚོན་དེ་ཚོ་ནི་ཁོ་རང་ཚོ་གི་ད་ཅིག་གྲ་སྒྲིག་བྱས་ནས་རྒྱབ་ཆོག་ཆོག་བཟོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་ཁོ་གི་ཉེན་བརྡ་གཏོང་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་ཙང་མ། ད་སང་ཉིན་ཕྱི་ཟླ་4པའི་གི་ཚེས་པ་11ལ་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་སྐུ་ཚབ་དེ་ཚོ་དངོས་སུ་ཕ་ཀི་སི་ཐན་གྱི་དམིགས་བསལ་གྱི་ས་ཆ་ཨི་སི་ལ་མ་བཱད་ལབ་ཡ་འདིའི་གྲོང་ཁྱེར་ནང་ལོགས་ལ་ད་ཆི་ཟེར་གི་རེད། ཁོ་ཅིག་སྐུ་ཚབ་ཚོ་ཐུག་ནས་གྲོས་མོལ་དངོས་སུ་འགོ་བཙུགས་རྒྱུ། དམག་འཁྲུག་འདི་མཇུག་སྒྲིལ་ཡག་ཆེད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། ཡིན་པ་ཡིན་ནའི་ད་གྲོས་མོལ་འདི་ཐད་ཀར་རེད་དང་ཡང་ན་ཐད་ཀར་མ་ཡིན་པ་རེད། དེ་ད་ལྟ་ཤེས་རྟོགས་གང་ཡང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཁོ་གིས་བཤད་རྒྱུ་དེ་གཙོ་བོ་དེ་ཅི་བཤད་འདུག་ཟེར་ཙམ་པ། གལ་སྲིད་ཨི་རན་གྱིས་ད་རེས་ཀྱི་གྲོས་མོལ་འདི་གི་ཁྲོད་ནས་ཨ་ནི་ཁོ་རང་ཚོ་གི་གྲོས་མོལ་ལ་ཨ་མི་རི་ཀ་གིས་བཏོན་པའི་གི་ད་ཨ་མི་རི་ཀ་གི་དམིགས་བསལ་གྱི་ཆི་ཟེར་གི་རེད། ཁོ་ཅིག་མངོན་འདོད་བྱས་པའི་ཡང་ན་ཁོ་རང་ཚོ་གི་ཆ་རྐྱེན་བཏོན་པ་འདི་ཚོ་ཁས་ལེན་བྱས་ནས་ཅིག་ད་གྲོས་མོལ་དེ་གི་ཐོག་ལ་ཨ་ནི་ཅིག་མོས་མཐུན་མ་བྱུང་བ་ཡིན་ན། དེ་ནས་གོང་ཞུས་ལྟར་ཨ་མི་རི་ཀ་གིས་ད་རྦད་དེ་ཧ་ལས་པ་གི་ཚབས་ཆེ་བའི་གི་དྲག་རྒོལ་དྲག་མོ་བྱེད་རྒྱུ་འདི་བྱེད་ངེས་ཅན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེའི་གི་ཐོག་ནས་ཡོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་བཤད་ཡོང་དུས་ཨ་ནི་ཅིག་ཨི་རན་གྱིས་ངོས་ལེན་བྱེད་སྲིད་ད་རེད་དང་མ་རེད་ཟེར་དུས་ཙམ་པ། དེ་ཡང་རང་བཞིན་གྱི་ཐེ་ཚོམ་དྲག་མོ་ཆགས་བསྡད་པ། ཨི་རན་གྱིས་བཏོན་པའི་གི་ཆ་རྐྱེན་10དང་ཨ་མི་རི་ཀ་གིས་བཏོན་པའི་ཆ་རྐྱེན་15བསྡུར་བ་ཡིན་ན། ད་ཕལ་ཆེ་བ་དེ་རྩ་བ་ཉིད་ནས་ཨ་ནི་ཅིག་ཆི་ཟེར་གི་རེད། མཐུན་ཆ་མེད་པ། རང་བཞིན་གྱི་འགལ་ཟླ་ཆགས་བསྡད་པ། དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨི་རན་ཁོ་རང་ཚོ་གིས་བཏོན་པའི་ཆ་རྐྱེན་འདི་ཚོ་མ་འགྲུབ་པ་ཡིན་ན་ཨ་ནི་ཡོང་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་ཆི་ཟེར་གི་རེད། ཁོ་ཅིག་ཆ་རྐྱེན་ཅིག་བཏོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་དུས་དེ་ལ་ལྟ་ན་ཨ་ནི་ཅིག་ཨི་རན་གྱིས་ཨ་ནི་ཅིག་ངོས་ལེན་མི་བྱེད་རྒྱུ། ཁོ་རང་ཚོ་གིས་ཨ་ནི་ཅིག་བཏོན་པའི་གི་ཆ་རྐྱེན་འདི་ཚོ་གི་ཐོག་ལ་ཨ་ནི་ཅིག་མ་བྱུང་བ་ཡིན་ན། ད་ཁོ་རང་ཚོ་གིས་ཡིན་ན་བློས་གཏོང་དེ་འདྲ་མི་བྱེད་རྒྱུ་གི་རྣམ་པ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་པ་དང་མཉམ་དུ་ཌོ་ནལ་ཁྲོམ་ཕུ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་བཀོད་རྒྱུ། ད་ད་ལྟ་ཨི་རན་ལ་ཅིག་གྲོས་མོལ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ལག་ཆ་འདྲ་མ་སོང་ན་ཅིག་ཡོད་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་འཛམ་གླིང་རྒྱལ་སྤྱི་གི་ཆུ་ལམ་འདི་བེད་སྤྱོད་གཏོང་ནས་ཨ་ནི་ཁོ་རང་ཚོ་གི་ཅིག་ཡིན་མདོག་ཁ་བོ་གི་ད་རྫིག་རྫིག་འདྲ་བཤད་ཟེར་ན་མི་འདུག་ཡང་ན་ཆ་རྐྱེན་སྟོན་རྒྱུ་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་རེད་མ་གཏོགས། གཞན་པ་ཚང་མ་ད་གང་ཡང་མེད་པ་དེ་འདྲ་གི་ཅིག་ཆ་རྐྱེན་སྟོན་རྒྱུ་དང་གནད་དོན་གང་ཡང་མེད་པ་ཡོངས་རྫོགས་པ་རྩ་གཏོར་གཏོང་ཟེར་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། ད་ད་རེས་ཀྱི་གྲོས་མོལ་འདི་མ་འགྲིག་པའི་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་ནས་ཁོ་རང་ཚོ་ལག་ཆ་ཅི་ཡོད་པ་དེ་ཡོངས་སུ་རྩ་མེད་གཏོང་རྒྱུ། ཁོ་རང་ཚོ་མེད་པ་བཟོ་རྒྱུ། གང་ལྟར་དེ་འདྲ་གི་ཉེན་བརྡ་དྲག་མོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་རེད་དེ། ཨི་རན་གྱི་ད་ལྟ་གི་ཁོ་རང་ཚོ་གི་གྲོས་ཚོགས་ཀྱི་ཚོགས་གཙོ། ཁོ་རང་གི་མིང་ལ་ཨེམ་བི་ག་ལི་བཱ་ཧྥ་ལབ་ཡ་ཁོ་གིས་བཤད་ཚུལ་ལྟ་བ་ཡིན་ན། ཅི་བཤད་འདུག་ཟེར་དུས་ཙམ་པ། ད་གྲོས་མོལ་འགོ་མ་བཙུགས་པའི་སྔོན་ལ་ཨ་ནི་གནད་དོན་གཉིས་ཀྱི་ཐོག་ལ་ཨ་ནི་ཅིག་མོས་མཐུན་བྱུང་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་འདུག་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཁོ་གི་བཤད་པའི་གི་གནད་དོན་གཉིས་དེ་ཅི་རེད་ཟེར་ཙམ་པ། ཨ་ནི་གྲོས་མོལ་འགོ་མ་བཙུགས་པའི་སྔོན་ལ་ལེ་པ་ནོན་ནང་ལོགས་ལ་ཨི་ཟི་རལ་གྱི་དྲག་རྒོལ་བྱེད་དོན་རྒྱུ་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་ཀྱི་གཅིག་གཉིས་པ་དེ་ཨི་རན་གྱི་རྒྱུ་དངོས་མང་པོ་ཅིག་འཛམ་བུ་གླིང་གི་དམིགས་བསལ་གྱི་ད་ཅི་ཟེར་དགོས་རེད་ཅིག་རྒྱལ་ཁབ་མང་པོ་ནང་ལོགས་ལ་བཀག་སྡོམ་བྱེད་བཞག་དུས། ད་དེ་ཚོ་གི་རིགས་ད་ཅི་ཟེར་དགོས་རེད་ཅིག་བཀག་སྡོམ་མེད་པའི་ཐོག་ནས་མར་གློད་རྒྱུ་ཟེར་གི་རེད་པ། གང་ལྟར་དེ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་འདུག་དེ་གཉིས་དེ་ཨ་ནི་ཅིག་དོན་དག་དེ་མ་འགྲུབ་བར་དུ་ནས་ཨ་ནི་གྲོས་མོལ་བྱེད་རྒྱུ་འགོ་བཙུགས་ཀྱི་ཟེར་ཡ་དེ་འདྲ་མེད་ཚུལ་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་པ། ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཨེག་སི་ལབ་ཡ་དེའི་ཐོག་ལ་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ལེ་པ་ནོན་དེ་ནང་ལོགས་ལ་ཨ་ནི་ཅིག་མེ་འཕེན་མཚམས་འཇོག་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་ཅིག་དེ་རིང་བེན་ཇ་མིན་ནེ་ཐན་ཡ་ཧུ་བཀོད་པ་ལྟ་བ་ཡིན་ན་ལེ་པ་ནོན་ནང་ལོགས་ལ་ཁོ་རང་ཚོ་གི་རྩ་བ་ཉིད་ནས་མེ་འཕེན་མཚམས་འཇོག་བྱེད་རྒྱུ་མིན། ཨ་ནི་མུ་མཐུད་ནས་ཧ་ཟི་བོ་ལ་དེ་ཚོ་རྩ་མེད་བཟོ་རྒྱུར་ཁོ་རང་ཚོ་གི་དཔུང་འཇུག་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཡོད་དུས། དེ་རང་བཞིན་གི་འགལ་ཟླ་ཆེན་པོ་ཅིག་ཆགས་པ་མ་ཟད་པའི་གི་འདིའི་གི་ད་རེས་གི་གྲོས་མོལ་འདི་དང་འབྲེལ་བའི་གི་ཐོག་ནས་འགོག་རྐྱེན་ཆེ་ཤོས་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་འདྲ་དེ་འདྲ་ཡིན་ན་ཌོ་ནལ་ཊམ་ཕ་གི་འདྲ་གི་ཅི་ཟེར་གི་རེད་ཅིག་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན་ད་ཧོར་མུ་ཛི་ལབ་ཡ་ཆུ་ལམ་འདི་དང་འབྲེལ་བའི་གི་ཐོག་ནས་རེད་བསྡད་པའི་གི་གནས་ཚུལ་ཅིག་རེད། ད་དེ་འདྲ་ཡིན་ན་ཨི་རན་གི་མགོ་ཏག་ཏག་བཤད་མི་ཤེས་གི་གནད་དོན་ཅིག་ཆགས་བསྡད་གི་འདུག་བ། དེའི་གི་རང་བཞིན་གི་ཨ་ནི་ཁོ་རང་གི་ད་གནད་དོན་དེ་ཚོ་ཏག་ཏག་མ་བྱུང་ཡིན་ན་ཨ་ནི་ཅིག་ཉེན་བརྡ་དྲང་མོ་གཏོང་ནས་འདི་གི་དྲག་རྒོལ་དྲང་མོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་རེད་ཅིག་ད་གནས་ཚུལ་ཁ་ཤས་ནང་ལོགས་ལ་ཐོན་པ་ལྟ་བ་ཡིན་ན་ད་རེས་ཨི་རན་གི་ཅི་ཟེར་གི་རེད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཨ་ནི་ཅིག་ཕི་ནང་ལ་པ་ཀི་སི་ཐན་ནང་ལོགས་ལ་གྲོས་མོལ་ཆེད་དུ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ཁོ་རང་གི་ཁ་སང་ཁ་ཉིན་མོ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལ་ཡིན་ན་གནད་དོན་དེ་གཉིས་མ་འགྲུབ་བར་དུ་ལ་ཨི་རན་གི་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་དེ་ཚོ་ཅི་ཟེར་གི་རེད་ཅིག་ཡོང་རྒྱུ་མེད་པ་དེ་འདྲ་གི་གནས་ཚུལ་བཀོད་ཡོད་ནི་དེ་ད་ལྟ་དེ་གཉིས་འགྲུབ་ཡོད་མ་རེད། འགྲུབ་མེད་དུས་དེའི་ཨ་ནི་ཡོང་རྒྱུ་ཟེར་ཡ་དེ་ད་ཁ་སྐོང་འདྲ་ཞིག་རང་བཞིན་ཆགས་བསྡད་པ་དེ་ཡིན་ཙང་པ་འགའ་རེ་གི་བསམ་ཚུལ་ནང་ཐོན་པ་ཡིན་ན་ཨི་རན་གི་སྐུ་ཚབ་དེ་ཚོ་ཕི་ནང་ལ་འགྲོ་རྒྱུ་དེ་ཨ་ནི་ཁས་ལེན་བྱས་མེད་པ་མདོག་མདོག་དེ་ད་གཙོ་བོ་དེ་གཅིག་གནད་དོན་འགག་ཆེ་ཤོས་དེ་འདྲ་ཡིན་ན་ལེ་པ་ནོན་ནང་ལོགས་ལ་དྲག་རྒོལ་བྱེད་མཚམས་འཇོག་བྱེད་དགོས། འདི་མ་བྱས་པ་ཡིན་ན། དེ་ནས་ཅི་ཟེར་གི་ཁོ་རང་ཚོ་ཕི་ནང་འགྲོ་རྒྱུ་མིན་ཟེར་འདི་བཤད་དུས་དུས། ད་གནས་ཚུལ་ཚ་པོ་གཉིས་ཆགས་དུས་ཅི་རེད་ཟེར་དུས་ཙམ་པ་གཅིག་དེ་ཡིན་ན་ད་ཨ་མི་རི་ཀ་གི་སྐུ་ཚབ་དེ་ཚོ་པ་ཀི་སི་ཐན་ནང་ལོགས་ལ་ཕྱིར་ཐོན་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཙམ་པ་ད་ད་རིང་ངོ་མ་ཆེམ་ཅིག་ཨི་རན་གི་སྐུ་ཚབ་དེ་ཚོ་ཨ་ནི་ཅིག་མ་སོང་བ་ཡིན་ན། ཕི་ནང་ལ་དེ་ནས་ཨ་མི་རི་ཀ་དེ་ཅིག་ངོ་ཚ་བོ་ཞེ་པོ་ཅིག་ཆགས་རྒྱུ། ད་ཁོ་རང་ཚོ་གི་ཡིན་ན་རྦད་དེ་འཛམ་གླིང་ས་བསྒྲགས་གནམ་བསྒྲགས་འདྲ་བྱས་ནས་ཅིག་རྦད་དེ་ད་སྐུ་ཚབ་དེ་ཚོ་ཐུག་ནས་ཅིག་ཞེ་པོ་ཅིག་ཡོང་རོགས། དེ་འདྲ་བཤད་པ་མ་ཟད་པའི་གི་ཨ་ནི་ཅིག་གྲོས་མོལ་འདི་དང་འབྲེལ་བའི་གི་ཅིག་ཡོངས་ཁྱབ་ཤག་གི་ཐོག་ནས་ཌོ་ནལ་ཊམ་ཕ་གི་ད་རེས་ཀྱི་གྲོས་མོལ་ཐོག་ནས་མོས་མཐུན་མ་བྱུང་བ་ཡིན་ན། དེ་ནི་དྲག་རྒོལ་དྲང་མོ་བྱེད་ཀྱི་འདི་རེད་ཟེར་ནས་བཤད་ཡོང་དུས། ད་དེའི་གི་ཐོག་ནས་ཨི་རན་གི་སྐུ་ཚབ་དེ་ཚོ་དོན་ངོ་མ་ཕི་ནང་ལ་མ་སླེབས་པ། ཨ་མི་རི་ཀ་གཅིག་པོ་སླེབས་རྒྱུ་གི་དེ་འདྲའི་ཁེ་བྱང་འདྲ་ཞིག་རེད་སོང་བ་ཡིན་ན། དེའི་གི་རང་བཞིན་གྱི་གནད་དོན་དེ་དཔེ་མི་སྲིད་ཀྱི་ཁག་ཆེན་པོ་ངོ་ཚ་བོ་ཆགས་རྒྱུ་དང་། དེ་ནི་རང་བཞིན་གྱི་ཅིག་ཨི་རན་གི་ཆེད་དུ་དམིགས་ནས་ལྟ་བུ་འདྲ་ཅིག་གི་ད་ཨ་མི་རི་ཀ་ལ་ཅིག་མཐོང་ཆུང་བྱེད་སྲོལ་གྱི་གནད་དོན་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་ཆགས་པ་དང་ཕི་ནང་ལ་ཁོ་རང་ཚོ་སྐུ་ཚབ་དེ་ཚོ་སླེབས་པ་ཡིན་ན་ཀྱང་ད་རེས་གྲོས་མོལ་འདི་ད་མེ་འཕེན་མཚམས་འཇོག་ཙམ་རེད་མ་གཏོགས་པའི་གི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ། ད་ཕལ་ཆེར་གྱི་གནད་དོན་གང་ཡང་ཅིག་ཡོང་མི་ཐུབ་ཡག་གི་གནད་དོན་དེ་འདྲ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་སོ་སོ་ང་ཚོ་མཉམ་ཏག་ཏག་ཡར་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི། འོ་དེ་འདྲ་ཡིན་འདུག་ཅེ།